རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཚོ་ད་ལྟ་ཡོད་ས་དེ་ཀོང་པོ་ད་ཆུ་ཇོ་བོའི་ལྷ་ཁང་ཞུ་ཡ་ད་དེ་རེད། ཀོང་པོ་ཆུ་ཇོ་བོའི་ལྷ་ཁང་ཞུ་ཡ་དེ་ཀོང་པོ་ཉིང་ཁྲི་གྲོང་ཁྱེར་ནས་ཀོང་པོ་བོན་རི་ལ་ཡ་ད་ཞབས་སྐོར་ལ་ཕེབས་སའི་གི་ལམ་བར་ལ་ཡ་ཡོད་པ་དེ་འདྲ་ཞིག་རེད། ཡང་ན་ཀོང་པོ་ཉིང་ཁྲི་གྲོང་ཁྱེར་ནས་ཡར་ཀླུང་གཙང་པོའི་གི་གྲོག་རོང་ཆེན་པོ་ད་རྒྱ་སྐད་ནས་བྱས་ན་སྟག་ཞྭ་དགུ་ཟེར་བ། འོ་ད་དེའི་མཇལ་ཁར་ཕེབས་སའི་གི་ལམ་བར་ནས་ཡོད་པ་དེ་འདྲ་ཞིག་རེད། ཧ་ལམ་ཀོང་པོ་ཉིང་ཁྲི་གྲོང་ཁྱེར་ནས་དེ་བར་དུ་ལེ་བར་40་ཙམ་ཞིག་ཡོད་པ་ད་དེ་འདྲ་ཞིག་རེད་ཤག་ད་ཀོང་པོའི་ད་ཆུ་ཇོ་བོའི་ལོ་རྒྱུས་དེ་ཀུན་བཟང་བླ་མའི་ཞལ་ལུང་གཟིགས་མཁན་ཡིན་ན། ད་དེའི་ནང་ལ་ཡང་མདོར་བསྡུས་ཤིག་ཡོད་པ་རེད། ད་དེའི་ལོ་རྒྱུས་མདོར་བསྡུས་ཅིག་ཡང་ཞུས་པ་ཡིན་པ་ཡིན་ན། ད་སྔས་མ་ཀོང་པོ་བན་ཞེས་པའི་གི་ད་དེ་འདྲའི་གི་མི་ཕར་ལྟ་དུས་ཙམ་པ། ད་གླེན་ཞིང་ལྐུགས་པའི་རང་བཞིན་ཅན། དེ་ཁོའི་གཤིས་རྒྱུད་དེ་ཧ་ཅང་ནས་ཀྱང་གང་ལྟར་གཤིས་རྒྱུད་གཞུང་དྲང་པོ། མ་ཟད་པར་དེ་ནས་ལྷ་དང་བླ་མ་ལ་ཡང་དད་པ་དང་དག་སྣང་རྩེ་གཅིག་ཏུ་ཡོད་མཁན། འོ་དེ་འདྲའི་གི་མི་ཞིག་ཡོད་རེད། དེ་འདྲའི་གི་མི་ཀོང་པོ་བན་ཞེས་པའི་གི་མི་ཞིག་ཡོད་རེད། ད་ཀོང་པོ་བན་ཞེས་པའི་གི་མི་དེ་ཉི་མ་ཞིག་ད་ལྷ་སའི་གཙུག་ལག་ཁང་ལ་ཡང་ཇོ་བོ་རིན་པོ་ཆེ་མཇལ་ཁ་ལ་ཡང་ཕྱིན་པ་རེད་གསུངས་འདུག་ཇོ་བོ་རིན་པོ་ཆེ་མཇལ་ཁ་ལ་ཡང་འགྲོ་དུས་ཙམ་པ། ད་ཁོ་ཇོ་བོ་རིན་པོ་ཆེ་མདུན་ལ་ཡང་སླེབས་དུས་ཙམ་པ་དེ་དུས་དཀོན་གཉེར་སོགས་གང་ཡང་མི་འདུག་ཇོ་བོའི་སྐུ་མདུན་ན། དེ་ནས་ཁོས་ཡར་ཅིག་ཇོ་བོ་རིན་པོ་ཆེ་གི་སྐུ་མདུན་ལ་ཡར་ཅིག་བཅར་ནས་ཇོ་བོའི་ཞལ་རས་ཡར་ཅིག་ལྟ་དུས་ཙམ་པ། ཇོ་བོ་རིན་པོ་ཆེ་རྦད་དེ་བྱམས་བརྩེའི་ད་དགྱེས་ཞལ་ངོམ་ནས་འཛུམ་རེ་བཞུགས་པ་རེད། བཞུགས་དུས་ཙམ་པ། དེ་ནས་མདུན་དེ་ནས་ཡར། དེ་ནས་ཞལ་ཟས་དང་མར་མེ་གི་མཆོད་པ་ཕུལ་ཡོད་རེད། ད་ཞལ་ཟས་ཟེར་ན་ཧ་གོ་གི་རེད་བ། ཞལ་ཟས་ཟེར་ན་ང་ཚོ་ད་རྩམ་པའི་ཕུད་ཀྱི་གཏོར་མ་བཞེངས་ནས་དེ་འདི་ལ་མཆོད་པའི་གི་གང་ལྟར་དཀར་རྒྱན་རྒྱག་རྒྱུ་ཡོད་བ། འོ་དེ་ཞལ་ཟས་ཟེར་རེད། དེ་ནས་ཞལ་ཟས་དང་མར་མེ་མང་པོ་ཅིག་ཕུལ་བཞག་པ་རེད། ད་ཁོའི་བསམ་པ་ལ་ཡ། ད་ཞལ་ཟས་དང་མར་མེ་དེ་གཉིས་ནི་ཇོ་རིན་པོ་ཆེ་གི་གསོལ་ཇ་ཡིན་ས་རེད་ཤག་ད་ཞལ་ཟས་འདི་མར་མེ་ལ་ཡ་དཔེ་ཙི་དཔེ་ཙི་བྱས་བྱས་ཕལ་ཆེར་ཁོང་གིས་མཆོད་ཀྱི་ཡོད་ས་རེད་ཤག་མར་མེ་འདི་མ་རྒྱག་པའི་གི་ཆེད་དུ་རྩེ་དུ་རུ་མེ་སྤར་ཡིན་ས་རེད་ཤག་བསམ། ད་ཁོས་དེ་འདྲའི་བསམ་འདུག་བ། བསམ་ནས་ཨོ་ད་ཇོ་རིན་པོ་ཆེ་གིས་ཡང་དེ་འདྲའི་བྱས་ནས་གསོལ་གྱི་ཡོད་ས་རེད། ད་ཁོས་ཡང་ཟ་དགོས་བསམ་ནས་གཏོར་མ་ནི་ནས་ཏོག་ཙམ་བླངས་ཏེ་མར་མེ་ལ་དཔེ་བྱས་ཁོས་ཟས་པ་རེད། ཟས་ནས་ཇོ་རིན་པོ་ཆེ་གི་ཞལ་རས་ལ་ཡ་ཅིག་ལྟ་དུས་ཙམ་པ་ད་རུང་ཇོ་རིན་པོ་ཆེ་འཛུམ་མུལ་ལེ་བཞུགས་པ་རེད། འཛུམ་མུལ་ལེ་བཞུགས་དུས་ཙམ་པ། ཨོ་ལྷ་ཞུ་ཁྱི་ཡིས་ཁྱེར་ཀྱང་འཛུམ་མུལ་མུལ། མར་མེ་རླུང་གིས་བསྐྱོད་ཀྱང་འཛུམ་མུལ་མུལ། ད་བླ་མ་བཟང་པོ་བྱ་བ་ཁྱོད་ཡིན་ས་རེད། ད་ཁོས་དེ་འདྲས་བཤད་པ་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། ཞལ་ཟས་ནི་ཁྱི་ཡིས་ཟས་པ་ཡིན་ན་མིས་ཟས་པ་ཡིན་ན་ཡང་ད་རུང་ག་གེ་ཅིག་གསུང་གི་མི་འདུག་མར་མེ་ནི་ཐོད་པ་རླུང་བུས་ཀྱིས་སུ་འགྲོ་སུ་འགྲོ་བྱེད་ཀྱི་དེ་ད་རུང་ག་གེ་ཅིག་གསུང་གི་མི་འདུག་ད་བླ་མ་ཡག་པོ་ཟེར་ན་ཁྱེད་རང་ཡིན་ས་རེད་ཤག་བཤད་པ་རེད་ཁོས། བཤད་ནས། ད་ཁོས་ལྷམ་དེ་སྤོས་ཚེ་ད་ཇོ་རིན་པོ་ཆེ་གི་མདུན་དུ་རུ་བཞག་ནས། ད་ངའི་ལྷམ་ནི་ཁྱེད་རང་གིས་བཅའ་ཁ་བྱེད་རོགས་གྱིས། ངས་ཁྱེད་རང་ལ་ཡང་སྐོར་ར་ཅིག་བརྒྱབ་ཡོང་བྱས་པ་རེད། སྐོར་ར་ཅིག་བརྒྱབ་ཡོང་བྱས་བྱས། ད་ལྷམ་ཁོ་ཇོ་རིན་པོ་ཆེ་སྐུ་མདུན་ལ་བཞག་ནས་ཁོ་རང་བར་སྐོར་བརྒྱུད་ནས་སྐོར་ར་རྒྱག་ག་ཕྱིན་པ་རེད། སྐོར་ར་རྒྱག་ག་འགྲོ་དུས་ཙམ་པ་དེ་ནས་དཀོན་གཉེར་སླེབས་པ་རེད། དཀོན་གཉེར་སླེབས་དུས་ཙམ་པ་ཨ་ཙི་ད་ཇོ་རིན་པོ་ཆེ་གི་སྐུ་མདུན་ལ་ཡང་ལྷམ་བཙོག་པ་དེ་འདྲས་ཅིག་བཞག་བསམ་ནས་གཡུག་ག་ཕྱིན་པ་རེད། དཀོན་གཉེར་གྱིས་གཡུག་ག་འགྲོ་དུས་ཇོ་རིན་པོ་ཆེ་གིས་དེ་མ་ཉིད་དུ་གསུང་བྱོན་ནས། ཨོ་དེ་མ་གཡུག་ཨ་མ་གཡུག་ཨ། དེ་ཀོང་པོ་བན་གྱིས་ང་ལ་བཅོལ་བཅོལ་ཨ་གསུངས་པ་རེད་ད། ཀོང་པོ་བན་གྱིས་ང་ལ་བཅོལ་བཅོལ་དེ་མ་གཡུག་ཨ་གསུངས་པ་རེད། དེ་དཀོན་གཉེར་ཡང་དངོས་གནས་ངོ་མཚར་སྐྱེས། ངོ་མཚར་སྐྱེས་དེ་འདྲ་རེད། དེ་ནས་ཀོང་པོ་བན་སྐོར་ར་ཅིག་བརྒྱབ་བྱས་སླེབས་དུས་ཙམ་པ་ལྷམ་ཁོ་ད་ག་རང་འཇགས་བསྡད་ཡོད་རེད། རང་འཇགས་བསྡད་ཡོད་དུས་ཙམ་པ། ཨོ་ད་བླ་མ་ཡག་པོ་བྱས་ན་ཁྱོད་ཡིན་ས་རེད་ཤག་ངའི་ལྷམ་དེ་ཡང་བཅའ་ཁ་ཡག་པོ་བྱས་འདུག་ད་སང་ལོ་ལོ་རྗེས་མ་དེ་ལ་ད་ཁྱེད་རང་ངའི་ཕ་ཡུལ་ལ་ཡ་མགྲོན་པོ་ལ་ཕེབས་རོགས་གནང་། ངས་སྐབས་དེ་དུས་ཙམ་ནས་དེ་ནས་ད་ང་ཚོ་ཀོང་པོའི་གི་ལ་ཡ་བོད་པ་ཡོད་རེད་བ། ཕ་རྒན་བཤས་ནས་དེ་ནས་ཤ་དྲངས་གི། ནས་རྒན་བཙོས་ནས་དེ་ནས་ཆང་བསྙལ་ནས་ཁྱེད་རང་སྒུག་ནས་སྡོད་ཀྱི་ཡིན་ཞེས་བཤད་པ་རེད། བཤད་དུས་ཙམ་པ་ཇོ་རིན་པོ་ཆེ་གིས་ཡ་ཡ་གསུངས་པ་རེད། ཞལ་གྱིས་བཞེས་པ་རེད། ཇོ་རིན་པོ་ཆེ་གིས། ཞལ་གྱིས་བཞེས། དེ་ནས་ཀོང་པོ་བན་ཁོ་རང་ཕ་ཡུལ་ལ་ལོག་པ་རེད། ཕ་ཡུལ་ལ་ལོག་ནས་དེ་ནས་ཇོ་རིན་པོ་ཆེ་གིས་ད་ཇོ་མལ་གྲོ་གསུང་བྱོན་ལ་ཡ། ད་ད་རེས་ངའི་ཚབ་བྱས་བྱས་ཇོ་མལ་གྲོ་གསུང་བྱོན་ཁྱེད་རང་ཀོང་པོའི་གི་ཡུལ་ལ་ཡ་ཅིག་ཕེབས་རོགས་གནང་ཞུས་པ་རེད། ཞུས་ནས་ཇོ་མལ་གྲོ་གསུང་བྱོན་གྱིས་དེ་དང་ལེན་མ་གནང་བ། ད་དང་ལེན་མ་གནང་། ད་ཁོ་བོ་ད་འགྲོ་ནུས་ས་མ་རེད་ཅེས་ཞུས་པ་རེད། ཞུ་དུས་ཙམ་པ་དེ་ནི་ཇོ་རིན་པོ་ཆེ་གིས་བཀའ་བཀྱོན་གྱི་ཚུལ་དུ་ག་རེ་གསུངས་པ་ཟེར་ན། ད་ཁྱོད་རང་ཀོང་པོའི་ཡུལ་ལ་ཡང་མ་ཕྱིན་པ་ཡིན་ན་ངའི་མིག་གི་མདུན་ལ་ཡང་མ་སྡོད་ཅེས་དེ་འདྲའི་གི་བཀའ་བཀྱོན་གནང་ནས། ད་ད་ལྟའི་ཕྱོགས་ལ་ཡིན་པ་ཡིན་ན་ཡང་ཇོ་མལ་གྲོ་གསུང་བྱོན་དེ་ཇོ་རིན་པོ་ཆེ་གི་སྐུ་རྒྱབ་ལ་ཡོད་པ་མ་གཏོགས་པའི་མདུན་ལ་ཡོད་མ་རེད་ཅེས་ད་དེ་འདྲ་གསུང་གི་འདུག་བ། དེ་འདྲ་ཟེར་རེད། དེ་ནས་ ཇོ་བོ་རིན་པོ་ཆེ་ཁོ་རང་རང་ད་དངོས་སུ་ཕེབས་ན། ད་ཁོ་རང་གི་གང་ལྟར་སྐུ་ལུས་དེ་མ་བརྗེ་བ་ལ་དངོས་སུ་ཕེབས་པ་ཡིན་ན་སྟབས་མ་བདེ་བ་དགོངས་ནས་ཁོ་རང་གིས་ག་རེ་ཟེར་ན། ད་སྤྱན་རས་གཟིགས་ཕྱག་བཞི་པ་དེ་འདྲ་ཞིག་གི་རྣམ་པ་ལ་སྤྲུལ་བྱས། དེ་ནས་ཀོང་པོ་སྨན་རིའི་གི་གཞུང་ད་ད་ལྟའི་ཀོང་པོ་བན་ཡུལ་ཟེར་གྱི་ལུང་པ་དེ་ལ་ཡང་ཕེབས་པ་རེད་ཅེས་གསུངས་འདུག་བ། ཕེབས་པ་རེད། དེ་ནས་ཀོང་པོ་བན་ཡུལ་ད་ཕ་ཡུལ་ལ་ཡང་མར་སླེབས་ཚར་བ་དང་རང་གི་ཆུང་མ་དེ་ཡང་ད་རང་ཉིད་ཨ་ཅེ་རེད་བ། རང་ཉིད་ཀྱི་ཆུང་མ་དེ་ཡང་ད་ངས་ལྷ་སའི་གི་ཇོ་བོ་འདི་མགྲོན་པོ་ལ་ཡར་བོས་ཡོད། ཁོང་ག་དུས་ཕེབས་མིན་ནི་ཧ་གོ་གི་མ་རེད། དེ་རང་ཕྱི་ལོགས་ཏུ་ཕར་འགྲོ་དུས་ཙམ་པ་དོ་སྣང་བྱས་ནས་ཡག་པོ་ལྟོས་ཤོག་ཟེར་བྱས་ད་མངགས་ཆ་བྱས་པ་རེད། མངགས་ཆ་བྱས། ཉི་མ་ཞིག་ད་ཁོ་རང་གི་ཆུང་མ་དེ་ཆུ་ལེན་ག་འགྲོ་དུས་ཙམ་པ་ཆུའི་གི་ནང་ན་ད་ལྷ་སའི་ཇོ་བོ་རིན་པོ་ཆེ་གི་སྐུ་བརྙན་འདི་ཆུའི་ནང་ན་ཟགས་བསྡད་ཡོད་རེད། ཆུང་མ་དེ་མགྱོགས་པོ་ངང་ཕྱིན་ཙང་ད་ཆུའི་ནང་ཧ་ན་གཅིག་འདུག་ད་དེ་ཕལ་ཆེར་རང་གི་ཟེར་རྒྱུ་གི་མགྲོན་པོ་དེ་ཡིན་ས་རེད་ཤག་ཅིག་བཤད་དུས་ཙམ་པ་ད་ཀོང་པོ་བན་དེ་མ་ཉིད་དུ་གཅིག་རྒྱུགས་ནས་ཆུའི་ནང་གཅིག་ལྟ་དུས་ཙམ་པ་ཇོ་བོ་རིན་པོ་ཆེ་གི་སྐུ་བརྙན་དེ་ཆུའི་ནང་ན་ཟགས་བསྡད་ཡོད་རེད། ཆུའི་ནང་ཟགས་ཡོང་དུས་ཙམ་པ་ཨ་ཙི་ད་ཇོ་བོ་རིན་པོ་ཆེ་ཆུའི་ནང་ལ་ལྷུང་སོང་བསམ་ནས་ད་ཁོས་གང་ལྟར། དེ་མ་ཉིད་དུ་རང་ཉིད་ཀྱི་སྲོག་ལ་མ་ལྟོས་པར་ཆུའི་ནང་ལ་མར་ཅིག་མཆོངས་པ་རེད། ཆུའི་ནང་ལ་མཆོངས་ནས། ད་ཇོ་བོ་རིན་པོ་ཆེ་གི་སྐུ་བརྙན་ལ་ཡང་ཅིག་འཇུ་དུས་ཙམ་པ། ད་ཁོ་རང་གི་དད་པ་དང་དག་སྣང་གི་སྟོབས་ཀྱིས་ཇོ་བོ་རིན་པོ་ཆེ་དཔེ་ད་འཇུ་ཡ་བྱུང་བ་རེད། འཇུས་ནས་ཆུའི་ཁ་ལ་ཡང་ཁྲིད་ཡ་བྱུང་བ་རེད། ད་ཁོ་རང་དགའ་ཚོར་ཆེན་པོའི་གི་ངང་ནས་ཇོ་བོ་རིན་པོ་ཆེ་ད་ཁོ་རང་གི་ད་ནང་ལ་ཡ་ཁྲིད་ཡ་ད་དེ་འདྲའི་བྱས་བྱས་བྱས་ཕྱིན་པ་རེད། ཁྲིད་བྱས་འགྲོ་དུས་ཙམ་པ། ཇོ་བོ་རིན་པོ་ཆེ་གིས། ད་ང་མི་ནག་གི་ཁྱིམ་ལ་ཡ་ད་ཕྱིན་པ་ཡིན་ན་ཡོང་གི་མ་རེད་གསུངས་བྱས། དེ་ནས་དུ་རུ་ད་ངལ་གསོ་ཅིག་བསྐྱོན་པ་དང་སྦྲགས་ནས། དེ་ནས་རྡོ་ཞིག་ལ་ཡ་ཐིམ་པ་རེད། རྡོ་ཞིག་ལ་ཡ་ཐིམ་དུས་ཙམ་པ་རྡོ་དེའི་གི་སྟེང་ལ་དེ་ནས་སྤྱན་རས་གཟིགས་ཕྱག་བཞི་པ་འོ་དེ་འདྲའི་གི་ད་རང་བྱོན་ཅིག་འཁྲུངས་བསྡད་པ་རེད། ད་ང་ཚོ་ད་ལྟའི་ལྷ་ཁང་འདི་ནང་ལ་ཡ་ད་མཇལ་རྒྱུ་ཡོད་པའི་གི་སྤྱན་རས་གཟིགས་ཕྱག་བཞི་པ་འདི་ད་སྐབས་དེ་དུས་ཙམ་པ་གི་ཇོ་བོ་རིན་པོ་ཆེ་རྡོ་ལ་ཐིམ་པའི་གི་འོ་ད་འདི་རྡོ་ལ་ཐིམ་པའི་གི་རྗེས་ཀྱི་ད་རང་བྱོན་འདི་རེད་ཅེས་ཞུ་གི་ཡོད་རེད།